དྲ་གྲོགས་རྣམས་ཀྱི་སྐུ་ཁམས་བཟང་། ང་མགོ་ལོག་ཁུལ་བོད་སྨན་ཁང་སྨན་ལམ་ཚན་ཁག་གི་སྨན་ཞབས་པ་འབྲུག་ཐར་ཡིན། ཉེ་འགྲམ་ཝུ་ཧན་གྲོང་ཁྱེར་ནས་བྱུང་ཡོང་བའི་གློ་བའི་ཚད་ནད་འདི་ཧ་ཅང་གི་འགོ་སླ་མོ་གི་ཉེན་ཁ་ཅན་ཞིག་ཡིན་པའི་ཆ་ནས། ད་ཚོགས་པ་སོ་སོའི་ནང་རྒྱལ་ཁབ་ཀུན་ན་ཁྱབ་བསྒྲགས་དང་ཡང་ན་ཨེ་འགོག་རང་བདེན་ཚང་གི་ཡང་འཕྲོད་བསྟེན་གི་ཕྱོགས་དང་ད་འདི་ལ་སོགས་པ་མང་བོ་ཟིག་དེ་གི་གསུངས་དང་གསུང་བཞིན་པ་རེད། དེ་ཡིན་ན་གཅིག་སུ་ཞིག་སྙིགས་ར་གོན་དགོས་གི། གཉིས་ཡིན་ན་ཁ་ཐུམ་རྒྱག་དགོས་གི། གསུམ་ཡིན་ན་ཁིར་གི་ལག་པ་གཙང་མ་བཀྲུ་དགོས་གི། དེ་མོ་ཟིག་རེད། དེ་ན་ངས་འདི་ནས་ཐོག་མར་ལག་པ་བཀྲུ་སྟངས་དེ་ཡིན་ན་ད་སྨན་པ་གི་ལག་པ་བཀྲུ་སྟངས་རྣམ་པ་བདུན་ཡོད་ནི་རེད། དེ་དེ་གི་རང་ཉིད་གི་མ་ར་ཅིག་རྩབ་བསམ་ནས་དེ་འདྲ་ཟིག་ཡིན། དེ་གི་དེ་གཅིག་ཡིན་ན་ད་འདི་རེད། འདི་ལག་པ་དུག་སེལ་གྱི་རེད། གཅིག་འདི་རེད། ལག་པ་གི་ངོ་འདི་ལག་ནང་དུ་བཀྲུ་རྒྱུ་དེ་རེད། གཉིས་པ་ཡིན་ན་ཁིར་གི་འདི་མཛུ་གུ་གི་བར་འདི་བཀྲུ་རྒྱུ་རེད། གསུམ་པ་ཡིན་ན་ཁིར་གི་ནང་ལོགས་སྐོར་དང་ཁྱེར་རུང་ད་འདི་མཛུ་གུ་གི་བར་འདི་བཀྲུ་རྒྱུ་རེད། བཞི་བ་ཁིར་གི་འདི་རིགས་ནུ་དང་ཡིན། ད་མཛུ་གུ་གི་འདི་ཚིགས་མགོ་ཚང་མ་བཀྲུ་རྒྱུ་རེད། ལྔ་བ་ཡིན་ན་ཁིར་གི་འདི་རེད། མཐེ་མོ་གི་འདི་བར་འདི་བཀྲུ་རྒྱུ་རེད། དྲུག་པ་ཡིན་ན་ཁིར་གི་འདི་རེད། མཛུ་གུ་གི་སེན་མོ་ཚང་མ་ལག་གི་ནང་ལག་གི་མཐིལ་འདི་ར་གི་འདི་ཁྱེར་རུང་བཀྲུ་རྒྱུ་དེ་རེད། བདུན་པ་ཡིན་ན་ཁིར་གི་འདི་ལག་པ་གི་ལག་སྐེ་འདི་འདི་རིགས་བཀྲུ་དགོས་རེད། དེ་རིགས་ཡིན་ན་ད་འདི་ལག་པ་བཀྲུ་ཚུལ་གི་རྣམ་པ་བདུན་དེ་རེད། དེ་གི་སྤྱི་ཁྱབ་སྐོར་ཞིག་གི་ལག་པ་བཀྲུ་དགོས་ནོ་ལྟར་ཡིན་ན་ད་འདི་རེད། འདི་རིགས་ཅིག་བཀྲུས་བུད་སོང་ན་འདི་མི་འདང་ས་ཆི་བཟོ་འདྲ་ཟེར་ན། གཅིག་སུ་ཞིག་མཛུ་གུ་གི་བར་འདི་བཀྲུ་གི་མེད་གི། གཉིས་ཨ་ཤི་འདི་སེན་མོ་གི་མགོ་འདི་བཀྲུ་གི་ནི་མ་རེད། གསུམ་ཡིན་ན་ཨ་ཤི་འདི་རེད། མཐེ་མོ་གི་འདི་བར་འདི་འདི་ན་སྐོར་སྐོར་བཟོ་རྒྱུ་འདི་ན་ཡང་དེ་གི་དུས་རྒྱུན་ཡང་ཅིག་གི་གི་མེད་ནི་དེ་མོ་ཟིག་རེད། རྒྱུ་མཚན་དེའི་དབང་གིས་ད་སྨན་པ་གི་ལག་པ་བཀྲུ་སྟངས་རྣམ་པ་བདུན་འདི་ཡིས་སོང་ན་རང་ཉིད་ཀྱི་ན་ཅིག་འཕྲོད་བསྟེན་གྱི་ཕྱོགས་ཅིག་ཕན་པ་རེ་ཡོད་ཀྱི་རེད་བསམ་ནི་ཡིན། དེ་ན་སྨན་པ་ཅིག་གི་དུས་རྒྱུན་ཡིན་ན་ད་གཤག་བཅོས་ཡེད་དགོས་ན་ཆོག་དེ་ཨ་ནི་ཡང་སྨན་ཁང་སོ་སོ་ད་འགོས་ནད་རང་བཞིན་གྱི་ནད་མང་བོ་ཡོད་ནི་རེད། ཡིན་ན་ཡང་དེ་གི་ལག་པ་བཀྲུ་ཚུལ་གི་ཐབས་ལམ་རྣམ་པ་བདུན་འདི་བསྟེན་གཏུག་བྱེད་རུང་བས། ད་མི་ནད་པ་ཚང་མ་གསོ་བཅོས་ཡེད་དགོས་ནི་དེ་འདྲ་ཟིག་རེད། རྒྱུ་མཚན་དེའི་དབང་གིས་ད་ད་ཐེངས་རང་ཉིད་ཀྱི་བརྙན་འདི་མོ་ཟིག་ཕབ་ནི་ཡིན། འདི་གི་རྣམ་པ་ལྷན་རྒྱས་ཚང་མ་ཕན་ཟིག་ཐོགས་ནས་སྨོན་འདུན་ཞུ། དེ་གི་རྣམ་པ་ལྷན་རྒྱས་ཚང་མས་འདི་ཅིག་ལོ་གི་མཁོ་གི་བསམ་ན་ཚོགས་པ་སོ་སོ་ནང་བརྒྱུད་སྐུར་སྤྲད་རྒྱུ། བཀའ་དྲིན་སྙིང་ཐག་པ་ནས་ཆེ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།